བུ་དོན་གྲུབ་དང་བུ་ཁྱི་ཚེ་རིང་། རྒྱང་ཐག་རིང་བའི་གངས་ལྗོངས་ས་མཐོར་གངས་རིས་བསྐོར་བའི་བོད་རིགས་གྲོང་ཚོ་ཞིག་ཡོད། གྲོང་ཚོ་དེའི་ནང་མིང་ལ་བུ་དོན་གྲུབ་ཟེར་བའི་གཞོན་ནུ་ཞིག་བསྡད་ཡོད། བུ་དོན་གྲུབ་ནི་གྲོང་ཚོའི་ནང་གི་དཔའ་ངར་ཆེ་བའི་རྔོན་པ་ཞིག་ཡིན་པ་དང་། ཁོང་ལ་ལྷག་བསམ་རྣམ་དག་གི་བུ་ཁྱི་ཞིག་ཡོད་པ་དེའི་མིང་ལ་ཚེ་རིང་ཟེར། བུ་དོན་གྲུབ་དང་ཚེ་རིང་ནི་གྲོགས་པོ་ཡག་ཤོས་ཡིན་པ་དང་། ཁོ་ཚོས་མཉམ་དུ་བརྗེད་པར་དཀའ་བའི་ལོ་ཟླ་མང་པོ་བསྐྱལ་བ་རེད། ཉིན་ལྟར་ཞོགས་པ་བུ་དོན་གྲུབ་ཀྱིས་ཚེ་རིང་ཁྲིད་དེ་རི་སྟེང་དུ་རི་དྭགས་རྔོན་པར་འགྲོ་བ་དང་། དགོང་མོ་མཉམ་དུ་མེ་ཕུང་གི་འགྲམ་དུ་བསྡད་དེ་ཕན་ཚུན་གྱི་གཏམ་རྒྱུད་མཉམ་སྤྱོད་བྱེད་ཀྱི་ཡོད། ཉིན་ཞིག་བུ་དོན་གྲུབ་ཀྱིས་རི་སྟེང་དུ་རྨས་སྐྱོན་ཕོག་པའི་གངས་གཟིག་ཞིག་མཐོང་། གངས་གཟིག་ནི་རྒྱལ་ཁབ་ཀྱི་རིམ་པ་གཉིས་པའི་སྲུང་སྐྱོང་སྲོག་ཆགས་ཤིག་ཡིན་པས། བུ་དོན་གྲུབ་ཀྱིས་དེར་གནོད་འཚེ་གཏོང་མི་རུང་བ་ཤེས་ཀྱི་ཡོད། དེ་བས་ཁོས་གངས་གཟིག་འདི་ལ་རོགས་བྱས་ནས་རྨ་ཁ་སྨན་བཅོས་བྱེད་རྒྱུ་ཐག་བཅད། དེ་རྗེས་ཀྱི་འཚོ་བའི་ནང་བུ་དོན་གྲུབ་ཀྱིས་ཉིན་ལྟར་རྩྭ་སྨན་ཁྱེར་ནས་རི་སྟེང་དུ་བསྐྱོད་དེ་གངས་གཟིག་དེར་ལྟ་རྟོག་བྱེད་ཀྱི་ཡོད། འོན་ཀྱང་གངས་གཟིག་གི་རྨས་སྐྱོན་ཇེ་བཟང་དུ་སོང་མེད། བུ་དོན་གྲུབ་ཀྱིས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁོང་གིས་རང་ཉིད་ཀྱིས་འཆི་ལ་ཉེ་བའི་གངས་གཟིག་དེ་སྐྱོབ་ཐབས་བྲལ་བའི་སེམས་ཁྲལ་བྱེད་ཀྱི་ཡོད། སྐབས་དེར་ཚེ་རིང་ཚུར་ཡོང་ནས་དེའི་སྣ་ཡིས་གངས་གཟིག་ལ་དལ་མོར་རེག་བུ་དོན་གྲུབ་ཀྱིས་ཧང་སངས་པའི་ངང་གངས་གཟིག་གི་རྨ་ཁ་གསོས་འགོ་ཚུགས་པ་ཤེས་རྟོགས་བྱུང་། མ་གཞི་ཚེ་རིང་ནི་ངོ་མཚར་ཆེ་བའི་བུ་ཁྱི་ཞིག་ཡིན་པ་དང་། དེར་སྨན་བཅོས་ཀྱི་ནུས་པ་ལྡན་ཡོད། དེ་རྗེས་ཀྱི་འཚོ་བའི་ནང་བུ་དོན་གྲུབ་དང་ཚེ་རིང་མཉམ་དུ་གངས་གཟིག་ལ་ལྟ་རྟོག་བྱས་ནས་དེའི་རྨས་སྐྱོན་རྦད་དེ་དྲག་སྐྱེད་མ་བྱུང་། མཇུག་མཐར། གངས་གཟིག་ནགས་ཚལ་དུ་ཕྱིར་ལོག་པ་དང་། རང་ལ་དབང་བའི་ས་ཆར་ཕྱིར་ལོག་པ་རེད། གཏམ་རྒྱུད་དེ་གྲོང་ཚོའི་ནང་ཁྱབ་རྗེས་བུ་དོན་གྲུབ་དང་ཚེ་རིང་གཉིས་གྲོང་ཚོའི་ནང་གི་དཔའ་བོར་གྱུར། གྲོང་མི་ཚང་མས་ཤེས་གསལ་ལྟར། གྲོགས་པོ་བཟང་པོ་དེ་གཉིས་དཔའ་ངར་ཞུམ་མེད་ཡིན་པ་མ་ཟད། སེམས་པ་ཡང་བཟང་པོ་ཡོད། དེ་ནས་བཟུང་བུ་དོན་གྲུབ་དང་ཚེ་རིང་གི་མིང་དེ་གྲོང་ཚོའི་ནང་གི་ངག་རྒྱུན་དུ་གྱུར་ནས་ལོ་ངོ་སྟོང་ཕྲག་རིང་དར་ཁྱབ་བྱུང་ཡོད། དེ་ནི་བུ་དོན་གྲུབ་དང་བུ་ཁྱི་ཚེ་རིང་གི་གཏམ་རྒྱུད་ཡིན་པ་དང་། མཛའ་གྲོགས་དང་དཔའ་ངར་ཆེ་ལ་སེམས་བཟང་བའི་སྐོར་གྱི་གཏམ་རྒྱུད་ཅིག་རེད། གངས་ལྗོངས་ས་མཐོ་དེའི་ཐོག་ཁོ་ཚོའི་བྱས་རྗེས་ནམ་ཡང་མི་རྣམས་ཀྱི་སེམས་ནང་བརྟན་པོར་གནས་ཡོད།